བཀྲ་ཤིས་བདེ་ལེགས། དེ་ནས་ང་ཚོ་གི་ད་ལྟ་གི་ནག་ཆུའི་ཚོད་ཀྱི་ཕབ་ལེན་བྱེད་སྟངས་སྐོར་ལ་ཞུ་དགོས་རེད་བ། དེ་ནས་པའི་ཏུ་དུ་ཁ་ཕྱེ། ཨ་ནི་དེ་གི་ནང་ལོགས་ལ་ད་ལྟ་གི་ཨིན་ཇི་གི་Dot Features ནས་བྲིས་དགོས་ཡོད་རེད། DOT dot FETCHER dot features DOC ཟེར་བ་ངས་ད་གིན་ཁ་ནོར། DOT ཙོགས་ལ་དེ་dot features དེ་བྲིས། ཨ་ནི་འདིའི་སྒང་ལ་གཅིག་ནས་ནི་དེ་གི་ནང་ལོགས་ནས་ཚད་དེ་དམ་པ་འདི་dot feature ཁོ་རང་རང་གི་ཡི་ད་བཟོ་མཁན་དེ་གི་འདི་རེད་དོ། དྲ་རྒྱ་འདི་རེད་དོ། ཨ་ནི་དཔེ་ཆ་བཞག་ན་དྲ་རྒྱ་འདི་ཁ་ཕྱེ། དེ་སྒང་ལ་ནི་འདི་འདྲ་ཅིག་ཆགས་རན་གོ་རེད། འདི་གི་ནང་ལོགས་ནས་གཉིས་པ་ཞིག་འདུག་ཨ། འདི་ཕབ་ལེན་ཟེར་གོ་རེད། དེ་སྒང་ལ་ནི། དེ་ནས་འདི་སྒང་ལ་ཡོང་ན་ཕབ་ལེན་བྱེད་ཡག་གི་རིམ་པ་དེ་གསུམ་འདུག་ཨ། མ་འདྲ་བ་གསུམ་འདུག་ཨ། གསུམ་གི་ནང་ལོགས་ནས་དཀྱིལ་མ་དེ་ནི་སྟབས་བདེ་བོ་འདྲ་བོ་ཅིག་ཡོད་རེད། གློག་ཀླད་ཀྱི་ནང་ལོགས་ལ་ནང་འཇུག་བྱེད་དགོས་ཀྱི་མ་རེད། དེ་ནས་གློག་ཀླད་རིགས་མ་འདྲ་བ་གསུམ་ཞིག་ཡོད་རེད་བ། གསུམ་ཀ་ནང་ལོགས་འགྲོ་དགོས་རེད། སྒེའུ་ཁུང་དང་ཀུ་ཤུ་དང་ད་དེ་ནས་ལི་ནེག་སི་ལེགས་འདུག་ཨ། བྱས་ཙང་ངས་འདི་ཕབ་ལེན་བྱེད་ཀྱི་ཡིན། དེ་སྒང་ལ་ནས། དེ་སྒང་ལ་ནས་འདི་སྟོན་པ་གཞན་པ་ཅིག་གི་སྒང་ལ་འགྲོ་བཞག་གི་འདུག་ཨ། གནད་འགག་མི་འདུག་ཁོ་ཕབ་ལེན་བྱེད་ཡོང་གི་རེད། འོ་དེ་བྱས། དེ་ངས་ད་ལྟ་གློག་ཀླད་ཀྱི་འཆར་ངོས་སྒང་ལ་བཞག་བཞག་གི་ཡིན་ར། འོ་འདུག་སེ་བྱས། དེ་ནི་ཕབ་ལེན་བྱས་ཚར་སོང་ཨ། ང་ཚོ་གི་ཁོ་ཕབ་ལེན་བྱས་ཚར་རྒྱུ་དེ་ལ་ལྟ་དགོས་རེད་བ། དེ་ནི་དེ་མར་འཐེན། དེ་ནས་ཕབ་ལེན་བྱས་ཚར་རྒྱུ་དེ་དེ་འདུག་བ། ད་དེ་zip file ནང་ལ་ཡོད་རེད། དེ་ཁ་ཕྱེ་དགོས་ཀྱི་ཡོད་རེད། ཁ་གཏོར་དགོས་ཀྱི་ཡོད་རེད། ཁ་གཏོར་ཡ་ལ་ཨ་ནི་ཙི་ཙི་གི་གཡས་པ་དེ་ནས། དེ་ནས་འདི་གི་ཐང་གསུམ་པ་རེད་དོ། འོ་དེ་སྒང་ལ་ནས། དེ་ནས་དེ་སྒང་ལ་ནས། དེ་ནས་ཁོ་ཁ་གཏོར་ཡོང་གི་རེད། དེ་ནས་ཁ་གཏོར་ཚར་བའི་ཡིག་ཆ་དེ་ཨ་ནི་ད་གིན་ཕབ་ལེན་བྱས་བཞག་རྒྱུ་གི་zip ཡིག་ཆ་ད་ག་རང་གི་ཁྲིད་ཐུབ་པ་ཅིག་ལ་དེ་གི་རེད། ད་ལྟ་འདི་ལ་འདི་གི་འོག་དེ་ལ་དོ། དེ་སྒང་ལ་ཐེངས་མ་གཉིས་ནས། དེ་ནས་ཐེངས་མ་གཅིག་ནས། དེ་ནས་འདི་གི་ནང་ལོགས་ཀྱི་དེ་ཅིག་འདུག་ད་ལྟ་གི་ཁ་སོ་བོར་ད་དེ་ཕྱི་པ་འདྲ་བོ་ཡོད་ས་ཅིག་འདུག་དེ། ཙི་ཙི་འདྲ་བོ་ཅིག་གི་སྒོ་འདྲ་བོ་ཅིག་འདུག་ཧོན་དེ་ལ་འགྲོ། ཨ་ནི་དེའི་སྒང་ལ་མནན་ད། འོ་དེ། ནི་ཁོ་ཁ་ཕྱེ་ཐུབ་ཀྱི་མི་འདུག་ཁོ་གིས་ག་རེ་ཟེར་དགོས་ཟེར་ན། ཇ་བ་ཟེར་ཡ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཟེར་དགོས། ད་ཡག་ག་ཅིག་ལ་ག་རེ་ཟེར་དགོས་ཟེར་ན། ད་ལྟ་གི་འདི་ཁྱེད་རང་ཚོ་གློག་ཀླད་ཀྱི་ནང་ནང་འཇུག་བྱེད་དགོས་ཀྱི་ཡོད་མ་རེད། ཡིན་ན་ཡང་ཇ་བ་ཟེར་ཡ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཨ་ནི་ང་ཚོ་གི་བརྙན་རྗེས་མ་དེ་གི་ནང་ལ་ཇ་བ་ཕབ་ལེན་བྱས་ནས་གློག་ཀླད་ནང་ནང་འཇུག་བྱེད་སྟངས་བསྟན་དགོས་རེད་བ། འོ་འདུག་སེ་ཅིག་ཐུགས་རྗེ་ཆེ།